སྤྱི་ཟླ་8པའི་ཚེས་11ཉིན་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་ལོ་ངོ་62འཁོར་བའི་དུས་དྲན་དང་བསྟུན། དབྱར་སྐྱིད་ཀྱི་གཟུངས་གཞས་བཙན་གནོན་འོག་གི་བོད་དང་མཉམ་གཞས་ཆིག་སྒྲིལ་ཞེས་པ་གཉིས་ཚོར་ཤུགས་ཆེན་པོའི་ངང་ནས་གཟིགས་འབུལ་ཞུས་གནང་སོང་། རྔོན་པ་དང་རྒྱལ་གླུ་རུ་ཁག་གཉིས་ཀྱི་དབྱར་སྐྱིད་རྐང་བྲོའི་གླུ་གཞས་ཀྱི་འགྲན་བསྡུར་གཟིགས་མོ་བའི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་། དམིགས་བསལ་སྐུ་མགྲོན་ཨ་རུ་ན་ཅལ་མངའ་སྡེ་གཞུང་གི་ཆོས་རིག་ལྷན་ཁང་གི་དབུ་འཛིན་འཇམ་དཔལ་དབང་འདུས་ལགས་གཙོས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ། ཚོགས་སྡེ་ཁག་གི་འགན་འཛིན་རྣམ་པ་བཅས་ལྷན་འཛོམས་སར། བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་ལས་ཚབ་པ་བསོད་ནམས་ཆོས་འཕེལ་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་འོག་ཕྱི་ལོ་1959ལོར་ཟློས་གར་གསར་འཛུགས་གནང་བའི་ལོ་རྒྱུས་རྣམས་དྲན་གསོ་དང་འབྲེལ། བོད་རང་གི་ས་སྐྱེས་རྡོ་སྐྱེས་ནས་བྱུང་བའི་རོལ་ཆ་དང་། རྒྱ་ནག་གིས་བོད་དུ་བཙན་བཟུང་མ་བྱས་པའི་ཡར་སྔོན་དུ་བཀོལ་སྤྱོད་བྱེད་བཞིན་པའི་རོལ་ཆའི་རིགས་འབུད་གཏོང་དཀྲོལ་གསུམ་བྱེད་པ་ཁོ་ན་ལས། ཕྱི་ལུགས་ཀྱི་རོལ་ཆ་གང་ཡང་འབྲེལ་ལྷད་མེད་པའི་སྒྲིག་གཞི་གཙོ་བཟུང་བྱས་ཡོད། བོད་ཀྱི་ཟློས་གར་ཚོགས་པའི་དབྱར་སྐྱིད་ནི་ལོ་རབས་60པའི་སྨད་ཙམ་ནས་འགོ་བཙུགས་ཞུས་ཏེ། བྲོ་པ་རྒན་གཞོན་བར་གསུམ་གྱི་རྣམ་དཔྱོད་རྩལ་འདོན་སའི་གར་སྟེགས་ཤིག་དང་། སྲོལ་རྒྱུན་བོད་ཀྱི་ཡུལ་ལུང་ཁག་གི་རྐང་བྲོ་གླུ་གཞས་འཁྲབ་སྲོལ་བཅས་ལ་ཉམས་བཞེས་དང་དཔྱད་བསྡུར་གནང་སྟེ། རྒྱལ་གླུ་རུ་ཁག་དང་རྔོན་པ་རུ་ཁག་བར་འགྲན་བསྡུར་གནང་སྲོལ་ཡོད་པ་དང་། སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བོད་ཀྱི་ཟློས་གར་ཚོགས་པའི་སྒྱུ་རྩལ་སློབ་གཞིའི་དེབ་གྲངས་གསུམ་དང་། ཆོས་རྒྱལ་ཁྲི་རལ་གྱི་ལྷ་མོའི་འཁྲབ་གཞུང་གི་དེབ་གཅིག་དབུ་འབྱེད་གནང་བ་དང་འབྲེལ། ང་དེ་ལོ་ལྔ་མེད་ཞུ་རིང་ག་ལ་དཔེར་ན་ཟློས་གར་འཁྲབ་མཁན་ནང་ལོགས་ལ་ཡིན་པ་ཡིན་ནའི་ད་མི་མང་པོ་ཞེ་པོ་ཞིག་འགྱུར་བ་ཕྱིན་ཚར་འདུག་ཨ། ཁོང་ཚོ་གཞོན་པ་དེ་ག་དེ་མང་པོ་ཅིག་ངོ་ཡང་མ་ཤེས་པའི་གནས་སྟངས་སུ་རེད་ཤག་ཡིན་ནའི་ད་འདུག་བལྟས་ཡོང་དུས་ཡང་གཞོན་པའི་ནང་ལོགས་ནས་ཅིག་སོ་སོ་སོའི་གི་ཅིག་རིག་པའི་གི་རྩལ་ཚོ་སྟོན་ཡོང་ཆེད་འཇོན་ཐང་ཡོད་པ་དེ་རང་བཞིན་གྱི་གསལ་པོ་ཞིག་ཐོན་ཡོང་གི་འདུག་མ་འོངས་པ་ཟློས་གར་གྱི་འཛིན་སྐྱོང་སྤེལ་གསུམ་སོགས་ཚོ་ལ་དཀའ་ངལ་འཕྲད་ས་མ་རེད་བསམ་ཡག་གི་ཅིག་བློ་སྤོབས་ཅིག་ད་རིང་ལྟད་མོ་འདི་ལྟ་བའི་བརྒྱུད་ནས་མཐོང་ཡོང་གི་འདུག་འདི་ལོ་རྐང་བྲོ་གླུ་གཞས་ཀྱི་འགྲན་བསྡུར་གནང་སྟེ་རྔོན་པ་རུ་ཁག་ལ་རྒྱལ་ཁ་ཐོབ་སོང་། The people of Arunachal Pradesh are specially indebted to the Tibetan Institute of Performing Arts. གཞན་ཡང་དབྱར་སྐྱིད་ཀྱི་དམིགས་བསལ་སྐུ་མགྲོན་བརྒྱུད་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་ལགས་ཀྱིས་ཟློས་གར་ཚོགས་པ་དབུ་བརྙེས་པའི་ཉིན་མོར་འཚམས་འདྲིའི་གསུང་འཕྲིན་གནང་བ་དང་། མི་ལོ་ཧྲིལ་པོ་20འི་རིང་བོད་ཀྱི་ཟློས་གར་ཚོགས་པར་ཞབས་འདེགས་ཞུ་མཁན་ལས་བྱེད་རྒྱ་གར་བ་གཉིས་ལ་ལེགས་སྐྱེས་ཕུལ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།